དེ་ཡང་འཇིག་རྟེན་གཏམ་དཔེ་ལ་གཏམ་བཤད་ན་མི་མང་ཚོགས་སར་བཤད། རྟ་རྒྱུག་ན་སྡེ་མིའི་ཐང་ལ་རྒྱུག་ཅེས་གསུངས་པ་བཞིན། བོད་མི་རིགས་ནི་གཏམ་ཤོད་སྒྱུ་རྩལ་ལ་ཧ་ཅང་དགའ་བའི་མི་རིགས་ཤིག་སྟེ། བཤད་པ་དང་བསྟོད་པ། རྦད་འདྲེ་དཀར་སྒྲུང་། བླ་མ་མ་ཎི་ཤོག་སོགས་ནང་དོན་དང་རྣམ་པ་ཕུན་སུམ་ཚོགས་པར་ཡོད། ཁམས་ལི་ཐང་གི་གཏམ་བཤད་སྒྱུ་རྩལ་བ་དབང་འདུས་ལགས་ཀྱིས་གཡང་འབོད་དང་གཉེན་བཤད། དར་བཤད། གྲི་བཤད། ཆུ་བཤད་སོགས་ཡག་པོ་བཤད་ཤེས་པས་ལི་ཐང་དུ་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱིས་ཁམས་ལི་ཐང་གི་གཏམ་བཤད་པ་དབང་འདུས་ལགས་དང་མཉམ་དུ་གཏམ་བཤད་ན་སེམས་སྐྱོ་ཞེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་བསྐོར་ནས་སླེབས་ཡོང་། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་ཧོ་ཆུ་ཁ་ཞེས་པའི་གི་འབྲོག་སྡེ་ན་ཡོད། ད་དེ་རིང་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་ནང་དུ་ལི་ཐང་ས་ཆའི་གི་གཏམ་བཤད་པ་གྲགས་ཅན་རྒན་དབང་འདུས་ལགས་དང་མཉམ་དུ་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ད་རྒན་ལགས་ཀྱི་གོས་རྫིག་པོ་སྤྲང་པོ་བྱས་ཡོད་ད་རྒན། ཨོ་དེ་ཡ་ནི། གཟའ་ཁྲི་ཡོད་ན་མེད་ན་རྒྱ་ཚ་ཚུད་པ་དེ་རེད། དེ་རིང་ནི་གཉེན་པོ་གི་བཟོ་སྤྲོད་ཆ་ཚང་རེད་ཨ། ཨེ་རེད། འདི་གི་སྤྱིར་བཏང་གི་དུས་རྒྱུན་རྒན་ལགས་ཀྱི་དེ་གཏམ་འདྲ་དེ་ན་བཤད་དེ་གོས་ཟ་འདི་ན་གྱོན་ལེ་རེད། ཨོ་གོས་ཟ་འདི་འདྲ་གྱོན་རེད། འདི་ལི་ཐང་གི་གཉེན་སྒྲིག་བྱས་དུས་གཉེན་པོ་འགྲོ་དུས་ད་སོ་གོས་ཟ་འདི་གི་ཆ་ཚང་གྱོན་དགོས་རེད། གཉེན་པོ་འགྲོ་དུས་ལ། ཡ་རྒན་གཉེན་པོ་མང་པོ་འགྲོ་མྱོང་། གཉེན་པོ་མང་པོ་འགྲོ་མྱོང་ཨ། ཡ། རྒན་ཁྱོད་ཚོ་ཁྱེད་རང་གི་ཕ་ཡུལ་ག་ན་རེད་ན། རྒན་ཁྱེད་རང་ཕ་ཡུལ་ངོ་མ་ཆེན་ར་ཁོག་རེད། ར་ཁོག་ཡ་འབྲོག་པ་རེད། འབྲོག་པ་མ་རེད། གཞིས་པ་རེད། ཡ་གཞིས་པ་རེད། གཞིས་པ་རེད། ཡ་གཞིས་པ། གྲོང་པ་ཡིན་ས་གི། གྲོང་པ་ཡིན་རེད། ཡ་ཞིང་ལ་བཏབ། ཞིང་ལ་བཏབ། ཟོག་ལ་ཡོད། ཨོ་ཡ། ཡ། དེ་ཅི་ས་ཞིང་། ཞིང་ལ་བཏབ་ཀྱི་ཟོག་ལ་འཚོ་རྒྱུ་ཡ་ན་དེ་ན་སྐྱིད་པོ་རེད། སྐྱིད་པོ་རེད། སྐྱིད་པོ་རེད། དེ་རེད་དེ་རེད་དེ་རེད། ད་ང་ཚོ་ལི་ཐང་ས་ཆ་གི་བཙན་འོང་དུས་རྒན་གཉེན་པོ་འགྲོ་འོང་དུས་ལ། གཉེན་སྒྲིག་བཟོ་འོང་དུས་གཏམ་མང་པོ་བཤད་རྒྱུ་ཡོད་རེད་ཟེར་རེད་གི། གཏམ་མང་པོ་བཤད་རྒྱུ་ཡོད་རེད། ད་གཉེན་སྒྲིག་བཟོ་འོང་དུས་ལི་ཐང་ས་ཆ་གི་གཉེན་སྒྲིག་བཟོ་ལུགས་བཟོ་སྟངས་ན་ཅི་ན་ན་ཡིན་ད། ལི་ཐང་ལ་གཉེན་སྒྲིག་བཟོ་དུས་ད་སོ་དེ་ནས་ནས་ད་སྟོན་ཆེན་ཟེར་གྱི་བརྩི་རྒྱུ་བ་རེད། ལགས་སོ་གི། དེ་བཟོ་དུས་སྲུ་མོ་དང་ཤེས་མི་གྲ་དེ་མི་ཟླ་15་དགོས་རེད། ཡ། སྟོན་ཆུང་ཟེར་གྱི་དེ་དེ་ཡིན། སྟོན་ཆེན་དང་སྟོན་ཆུང་ཟེར་གཉིས་ཡོད་ལ་རེད། སྟོན་འབྲིང་། སྟོན་ཆེན་མོ་དང་སྟོན་འབྲིང་། འབྲིང་དེ་ཡིན། ཨོ་ཡ་རྫི་གི་ཇ་འཐུང་། ཡ། དེ་ཡིན་འུ་ཚོ་གི་ཀོ་སུ། དེ་འདྲ་གི་ཤོག་ཤོག་སྣ་ཁ་ལྔ་ནས་ཡོད་རེད། དེ་གི་སྟོན་ཆེན་དེ་མི་ཟླ་སྲུ་མོ་དང་ཤེས་མི་ཟླ་15་ཡོད་རེད། ལགས་སོ། སྟོན་འབྲིང་ལ་སྲུ་མོ་དང་ཤེས་མི་མི་ཟླ་དགུ་དང་བདུན་ཡོད་རེད། ཡ། སྟོན་ཆུང་ལ་མི་ཟླ་གསུམ་ཡོད་རེད། ཡ། དེ་ཡི་ཀོ་སུ་ཟེར་རྒྱུ་དེ་ད་མཚན་ཤོག་གུ་ཀོ་ནི་སྲིད་རྒྱུ་ཆེན་པོ་རེད། ཀོ་སུ་ཟེར་རྒྱུ། ཨོ་ཡ་ཀོ་སུ་ཉག་ཉེ་རིགས་ཀྱི་མི་ཚེ་དེ། གཞས་མ་ཆུང་འབོད་མི་གཞས་མ་ཆུང་འབོད་དགོས་མ་རེད། ཡ། དེ་ཡི་རྫི་གི་ཇ་འཐུང་ཟེར་དུས་དེ་ཡི་ཧོ་པ་ཡ་འོན་ཏེ་ཤི་གི་མ་འགྲོ་དགོས་རེད། ཡ། གྲོང་པ་གི་ཚ་གོ་མ་རེད། རྫི་གི་ཇ་འཐུང་། ཨོ་ཡ་དེ་འདྲ་ཅིག་གི་གཉེན་གི་འགྲོ་དུས་སྣ་ཁ་ལྔ་ཡོད་རེད། ཡ་ཡ་ཡ་ཡ། དེ་རེད་དེ་རེད་དེ་རེད། ད་དུས་རྒྱུན་རྒན་ལ་གཏམ་བཤད་འོང་དུས་དེ་ཚོ་ཚང་མ་ས་འགྲོ་དགོས་ལ་རེད། གཏམ་བཤད་འགྲོ་དུས་ཚང་མ་གི་སྟོན་ཆེན་རྒྱལ་མོ་ཚང་མ་གི་ང་འོང་རོགས་ཟེར་རེད། ཡ། ད་ཁོ་རའི་འགྲོ་ལུགས་ན་དེ་རིམ་པ་ན་དེ་ཅི་འདྲ་ན་ཡིན། ད་ཁོ་རའི་གཉེན་སྒྲིག་འོང་དུས་དང་པོ་གཉེན་སྒྲིག་གཉིས་པོ་ལ་ད་དཔེར་ན་ང་ཚོ་དང་པོ་ལ་གཉེན་མ་སྒྲིག་པའི་སྔོན་ལ་ཅིག་སྐར་མ་འདྲ་དེ་འདྲ་ལྟ་རེད། ཕྱོགས་གཉིས་ཀྱི་ཕ་མ་ཚོ་བློ་ལ་བབ། དེ་ནས་ཁོ་གཉིས་ཀྱི་བུ་བུ་མོ་གཉིས་ངེད་ཀྱི་ཆི་ཟིག་གི་སེམས་ཁ་ན་མཐུན་ཟེར་དགོས་ལ་རེད་གོ། དེ་ཚོ་ཚང་མ་སྔོན་གྱི་གྲ་སྒྲིག་མང་པོ་དགོས་ཀྱི་རེད་རེད། རེད། ད་དེ་ལྟད་མོ་ངོས་ཕྱོགས་གཉིས་པོ་གི་དེ་གོ་རིམ་འདྲ་ཅི་འདྲ་ཡིན་ད་ལི་ཐང་ལ། གནའ་སྔོན་མ་གི་ཤོག་ཤོག་གཉེན་སྒྲིག་དེ་ནི་གཅིག་ནི་འུ་ཚོ་གི་ཕ་མ་གི་གཙོ་བོ་བཟོ་ནི་ད་བུ་ལ་མནའ་མ་ཁྲིད་ན་བུ་ཐང་འགྲོ་ན་ཕ་མ་གི་གཙོ་བོ་བཟོ་དགོས་རེད། ཕ་མ་གི་གཙོ་བོ་བྱས། ཨོ་ཡ། བུ་བུ་མོ་གཉིས་བློ་ལ་བབ་མ་བབ་གྲོགས་མོ་ལྟ་ར། ད་ལྟ་མ་རེད། དེ་ཡི་མོ་ད་རྩིས་རྒྱག་དེ་འདྲ་བཟོ་རེད། དེ་རེད་དེ་རེད། དེ་གི་དུས་ཕྱིས་ཀྱི་འུ་ཚོ་གི་གཉེན་སྒྲིག་དེ་ཕལ་ཆེར་གི་བུ་བུ་མོ་གཉིས་ཀྱི་ཁུ་དེ་གཉིས་ཀྱི་རང་མོས་སླེབས་འོང་དུས་དེ་ཕ་མ་ལ་བསམ་འཆར་ཆོད་མ་རེད། དེ་ཁོ་གཉིས་ཀྱི་ཁ་ཐོག་ལ་རྒྱག་རེད། དེ་རེད་དེ་རེད་དེ་རེད། རེད་རེད་རེད། དེ་ཁྱད་པར་ཡོད་ཟེར། ཨོ་ཁྱད་པར་ཡོད་རེད། རེད། ད་ལྟད་མོ་གི་གཏམ་བཤད་འོང་དུས་གཏམ་བཤད་ས་དང་པོ་དེ་ག་ནས་བཤད་གི། གཏམ་བཤད་དུས་ད་སོ་དེ་ནས་དང་པོ་ལ་འུ་ཚོ་གི་གཡང་འབོད་ལ་ཅི་བཟོ་རྒྱུ་རེད། གཡང་འབོད། ཨོ་ཡ། ད་དཔེ་ཁ་བཟོ་ན་བུ་མོ་དེ་ཁ་འགྲོ་དེ་འོ་ཚོ་བུ་ལུས་ཚོང་རྩ་ལ་མནའ་མ་འོང་ན་དང་པོ་ད་བུ་ལུས་ཚོང་གི་ད་གཡང་འབོད་ལ་ནི་ཅི་གཡང་འབོད་རྒྱུ་རེད། ཨོ། གཡང་འབོད་མི་དང་པོ་དེ་བུ་ལུས་ཚོང་ཡིན་རེད། ཨོ་ཡ། དང་པོ་བུ་ལུས་ཚོང་གི་ད་མནའ་མ་ཚོང་གི་འུ་ཚོ་གི་ད་རྒྱུ་ནོར་ཅ་ཁ་རེད། ད་ཆུ་ས་ཆུ་མགོ་ནི་ད་ཅི་རྟ་ཟོག་སུ་ཅན། དེ་ཡི་རྒྱུ་ནོར་ཅ་ཁ་ད་ཚང་མ་གཡང་ཚང་མ་དེ་ད་ཁོ་ཚང་ལ་ཚིག་ཁ་ཁོ་ཟེར་ནས་ཡ། དེ་འདྲ་ཅི་འབོད་རྒྱུ་རེད། ཡ། དེ་མཚམས་འདི་ནས་རྒན་ལགས་ཀྱིས་དང་པོ་ང་ཚོ་གཡང་འབོད་ཅིག་བཟོ་རུ་བཟོ་ན་གི། ཨོ་ལགས་སི། ཡ། གཉེན་སྒྲིག་གི་དེ་རིང་ང་ཚོ་འདི་ན་ད་གཉེན་སྒྲིག་རྒྱ་ཆེ་པོ་ཅིག་བྱེད་ཤེས་ཡོང་དུ་བཏང་རེད། གཡང་འབོད་ཡག་མོ་ཅིག་བཟོ་ན་གི་ལ། ཨོ་ཡ། ཨོ་ཡོ་ཧོ། ཨོ་ཡོ་ཧོ། ཡོ་ཕྱི་ནང་མ་འགྲོ་ནང་ནས་ཤོག། སྟོད་རྒྱ་གར་རྒྱལ་པོའི་གནས་ཡང་ཤོག། སྨད་རྒྱ་ནག་རྒྱལ་པོའི་ཆུ་ཡང་ཤོག། ས་རང་བོད་རྒྱལ་པོའི་འབྲུ་ཡང་ཤོག། ཨོ་ཡོ་ཁོ། ཨོ་ཡོ་ཁོ། ཨོ་ཡོ་ཧོ། ཨོ་མགྱོགས་ཤོག། ཨོ་མགྱོགས་ཤོག། ད་ནི་བུ་མོ་གནས་ལ་འོང་གི་མགྱོགས་ཤོག། མགྱོགས་ཤོག། རི་རབ་ནི་འདྲ་ཁ་འོང་གི། རྩི་ཤིང་ནི་འདྲ་རྩི་འོང་གི། རྒྱ་མཚོ་ནི་འདྲ་ཅི་འོང་གི། ཧ་ཤ་ནི་འདྲ་དེ་འོང་གི། སྒོ་ཤ་ནི་འདྲ་ཅི་འོང་གི། ཨོ་ཡོ་ཁོ། ཨོ་ཡོ་ཁོ། ཕྱི་སྒོ་བར་སྒོ་ནང་སྒོ་སོང་། ཨོ་ཕྱི་སྒོ་ནང་ལ་ཡ་ཡ་ཧོ། ཕྱི་སྒོ་ཁྲ་མོ་གསེར་གྱི་སྒོ། གསེར་གྱི་མདུང་ཆུང་ནང་ནས་འཕེན། གསེར་གྱི་མདུང་ལུག་ཕྱི་ནས་འཕེན། སེར་པོ་གཅིག་གི་སྒོ་བདག་བཙུགས། ཨོ་བར་སྒོ་ནང་ལ་ཡ་ཡ་ཧོ། བར་སྒོ་ཁྲ་མོ་གཡུ་གི་སྒོ། གཡུ་གི་མདུང་ཆུང་ནང་ནས་འཕེན། གཡུ་གི་མདུང་ལུག་ཕྱི་ནས་འཕེན། ཨོ་འབྲུ་རྒྱ་ཁོ་ཡི་རྟེན་འབྲེལ་ཡིན། དེ་ནང་སྒོ་ཁྲ་མོ་དངུལ་གྱི་སྒོ། དངུལ་གྱི་མདུང་ཆུང་ནང་ནས་འཕེན། དངུལ་གྱི་མདུང་ལུག་ཕྱི་ནས་འཕེན། ནི་ལུག་རྒྱ་ཁོ་ཡི་རྟེན་འབྲེལ་ཡིན། ཨོ་ཡོ་ཁོ། ཨོ་ཡོ་ཁོ། ཡོ་ཕྱི་ནང་མ་འགྲོ་ནང་ནས་ཤོག། ད་ཤོག་ཤོག་མདོར་བསྡུས་ཅིག་ཡིན། དེ་འདྲ་རེད། ཨོ་ཡོ་ཕྱི་ནང་མ་འགྲོ་ནང་ནས་ཤོག་ཟེར། ཨོ་ཡ། ཡ། དེ་རེད་དེ་རེད། དེ་དང་པོ་གཡང་འབོད་ཅིག་བྱས། གཡང་འབོད་ཅིག་བྱས་རེད། ཡ། ཨོ་ཡ། ད་ནི་དུང་སྤྲ་ཀ་ཡ་འདྲ་ལི་གི་གཡང་ཁོ། ཕྱི་བྱ་རྒྱ་འདྲ་ལི་གི་གཡང་ཁོ། ཨོ་ཡ། བྱ་རྒོད་ཕྲུག་འདྲ་ལི་གི་གཡང་ཁོ། བྱང་ཨ་ཆེན་འདྲ་ལི་གི་གཡང་ཁོ། ལུག་ཨ་གཡང་འདྲ་ལི་གི་གཡང་ཁོ། ས་གཞི་སེར་པོ་ནང་ལ་གཡང་ཁོ། ད་ལྟ་འདྲ་མང་པོ་ཟེར་རྒྱུ་བ་རེད། ད་གཡང་དེ་མང་པོ་བཤད་ཡ་ན་ད་ཆུ་ཚོད་སྐར་མ་10་ཙམ་ཅིག་བཤད་དགོས་རེད། ཡ་རེད་རེད། ད་དུས་ཚོད་ཐུང་ཐུང་རེད། དུས་ཚོད་ཡོད་ཀྱི་མ་རེད། ཨོ་ཡ། རྟེན་འབྲེལ་ཙམ་ཞིག་ཡོད་དུ་འགྲིག་རྟེན་འབྲེལ་ཙམ་ཅིག་བཤད། ཨོ་ཡ། ང་ཅིག་གི་གཏམ་བཤད་ཅིག་དང་པོ་དེ་གཡང་འབོད་དེ་བཤད། ཨོ་དེ་གཡང་འབོད་རེད། ཡ། ཨོ་ཡ། དེ་ནས། དེ་ནས་གཉེན་བཤད། གཉེན་སྒྲིག་སྟངས་སྒྲིག་ཚུལ། ཨོ་ད་བུ་མོ་ཚང་ལ་ཤོག་ཤོག་བཟོ་ཁ་ས། ད་ནི་བུ་བུ་མོ་ཡོད་མ་ར། དེ་རེད་རེད། ད་ལྟ་གཅིག་དེ་ཚེ་རིང་བཟོ་ཁ་ས། གཅིག་དེ་བཀྲ་ཤིས་བཟོ་ཁ་ས། དེ་འདྲ་བཟོ་གཡང་འབོད་རྒྱུ་རེད། རེད་རེད་རེད་རེད། ཨོ་དེ་འདྲ་བཟོ་ནས་འུ་ཚོ་གཉེན་གྱི་བཤད་པ་འཐེན་རྒྱུ་རེད། ཡ། གཉེན་གྱི་བཤད་པ་འཐེན་རྒྱུ་དེ་ད་བུ་བུ་མོ་གཉིས་ཀ་གི་ཤོག་བུ་ལུས་དེ་བུ་ཐུང་དེ་ནང་ལ་འོང་ཚར་དེ་བཤད་དགོས་རེད་དང་ཅི་རེད་རེད། ཕྱི་ནས་བཤད་དགོས། ཕྱི་ནས་མ་འོང་། ཨོ་ཕྱི་ནས་འབོད་དགོས་ར། ཡ། གཉེན་བཤད་ཟེར་གྱི་དེ་དང་པོ་ཁང་པ་སྦྲ་གི་ནང་ཡང་མ་འཛུལ་མ་ཚར་བའི་སྔ་ལ། ཨོ་འཛུལ་མ་ཚར་གོང་ལ་ད་གཉེན་སྒྲིག་སྒྲིག་རིགས་སྒྲིག་ཚུལ། དེ་ཡི་དང་པོ་མོ་བཏབ་ཡ་ར། དེ་ཡི་རྩིས་བཏབ་ཡ་ར། ཨོ་དེ་ཡི་ཨ་ཧོང་བྲག་ཁ་བསུ་ཡ་ར། ཡ། ཨོ་དེ་འདྲ་བཟོ་ནོ་ཅིག་མདོར་བསྡུས་བཤད་རྒྱུ་ཡ་རེད། ཡ་ཡ་ཡ། ད་དེ་ནི་དེ་རིང་ང་ཚོ་ཡོང་འདི་ས་སྐྱིད་པོ་འདི་འདྲ་ལ་ཧོ་ཆུ་ཁ་ལ་ཡེ་ལ་གི་གཉེན་བཤད་མདོར་བསྡུས་ཀྱི་བཟོ་རུ་བཟོ་ན་གི། ཨོ་ལ་སི། ད་རིང་གནམ་ལ་བརྩི་ནས་སྐར་མ་བཟང་བཟང་། ས་ལ་བརྩི་ནས་དུས་ཚོད་འཇོག་ན། བར་ལ་བརྩི་ནས་ཚེས་གྲངས་བཟང་བཟང་། བཟང་སོང་གི་རྟེན་འབྲེལ་འདི་བྱུང་ལ། ད་སྡེ་པ་བཀྲ་ཤིས་ཚང་གི་རི་མཐོན་པོའི་མགོ་ལ་ཀི་ཅིག་རྒྱོབ་ཟེར། སྡེ་པ་ཚེ་རིང་ཚང་གི་མཐོང་ཡངས་མའི་མགོ་ལ་ཀི་ལན་ལོག་ཟེར། ཡ། དེ་གི་གཉེན་ལམ་དར་ལམ་ཤིང་དང་ཡར་ལ་སྐྱོང་ཟེར། གཉེན་མགོ་མདའ་མགོ་ཤིང་དང་མར་ལ་སྣོན་ཟེར། ད་དོན་དང་པོ་འབོད་པའི་ཨ་ཡ་ཟེར། གཉིས་པ་བཙོག་པའི་ཆང་ཤིང་ཟེར། གསུམ་པ་འོང་པའི་མགྲོན་བཟང་ཟེར། བཞི་པ་བརྩིས་པའི་མོ་ཡ་ཟེར། ལྔ་པ་བརྩིས་པའི་རྩིས་འོང་ཟེར། མགྲོན་མི་བཟང་ཁ་ལ་གཏམ་བཟང་འོང་། གཏམ་བཟང་མོ་མི་ཡི་ལུང་ལ་སྤྲད། གཉེན་བཟང་པོ་རང་ཡུལ་ཡུལ་ལ་སྤྲད་ནས། ད་ད་ནང་གསེར་རི་གཅིག་གསེར་གྱི་དགུ་བརྩེགས་ཐོག་ལ་གསེར་གྱི་ཀོ་ཆུ་རྡོག་འདྲ་གང་སོང་ཕྱི་ནང་མི་འགྲོ་དེ་ཨ་ཧོང་ནང་པ་ཚང་མ་ལ་བསུ་མ་བཟོ་ཟེར། ད་རྟ་ཕོ་ཉི་མའི་རང་ཁ་ལ་ཤོག་ཤོག་ལན་སོང་ཅིག་འབོད་ཟེར། ཕྱི་ཟླ་ལན་སོང་ཅིག་སྤྲད་ཟེར། གསེར་སྒ་ཉི་མའི་རང་ཁ་ཐོག་ནས་ཕབ་ཟེར། བེ་ཏའི་ཁ་ཆུ་སེར་མ་བར་ན་བཙོས་ཟེར། གསེར་སོ་ཟླ་བ་ཡ་ཆེ་ཁ་ནས་དགོས་ཟེར། གསེར་ཉ་གཡུ་ཆེན་གསེར་ཉ་ཁ་འཛིན་དེ་ཟུག་ནས་སོང་ཟེར། ཡ། གློ་ཆེན་དེ་རྟ་མདང་བཟོ་ཟེར། གློ་ཆུང་དེ་ལྷོད་ལྷོད་བཟོ། ཆུ་ཆུ་བོ་དེ་ཤིང་པ་དྲིལ་དྲིལ་བཟོ་ཟེར། ཐང་ཆུ་བོ་དེ་གྲི་གུ་འདྲིལ་འདྲིལ་བཟོ་ཟེར། རི་མཐོན་པོའི་མགོ་ལ་སྲང་དང་ཀི་གི་སུ་ཟེར། མཐོང་ཡངས་མའི་མགོ་ལ་ཤིང་རྟ་དང་སྒ་སྦྲུལ་གི་སུ་ཟེར། ཡ། ས་ཆ་མེད་ཆུ་ཁུག་ལ་བུ་ཚ་དང་བུ་མོ་གི་སུ་ཟེར། རྡོ་གཅལ་ཕྲ་མོ་ནང་ལ་ཉེ་གཅལ་དམར་པོ་གི་སུ་ཟེར། གོ་ཆུ་སྐྱ་ཐེ་གཅིག་ཕྲ་མོ་ནང་ལ་ཤིང་སྒ་དང་བུམ་པ་གི་སུ་ཟེར། གོ་ཤེས་ཀྱི་ཕྲ་མོ་ནང་ལ་གདན་དང་གདན་ཅན་གྱི་སུ་ཟེར། ཅོག་ཙེ་གྱི་ཕྲ་མོ་ནང་ལ་ཆང་དང་ཨ་རག་གི་སུ་ཟེར། ཡ། དང་ཆེན་གྱི་ཕྲ་མོ་ནང་ལ་ཁ་བཏགས་གི་སུ་ཟེར། སྐྱིད་ཀ་གྱི་ཕྲ་མོ་ནང་ལ་མདའ་དར་གི་སུ་ཟེར། དེ་གའི་འུ་མོ་བུ་ན་བཀྲ་ཤིས་དགོས། འདུ་མོ་བུ་ལ་ཚེ་རིང་དགོས། འགྲོ་གཉིས་པ་ལ་གཡོ་ཆ་དགོས། ཨོ་ཡོ་ཧོ། ཨོ་ཡོ་ཧོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལ་མདོར་བསྡུས་ཤིག་ཡིན། དེ་འདྲ་ཅིག་རེད། ཡ། གཉེན་བཤད་བཟོ་དེ། ཨོ་ཡ། གཉེན་བཤད། ཡ་ཡ་ཡ་ཡ། སྔོན་ཆད་ཀྱི་གཉེན་གྱི་ནང་ལ་རྟ་དང་དེ་འདྲའི་གི་ཁྲ་ཞིག་དེ་རིང་སང་ཉིན་གི་མོ་ཊ་སྒ་སྦྲུལ་རེ་རྒྱུ་ལ་དེ་ནོ་ཡ། ཨོ་ཡ། བཅུ་ཡ་ཚ་ཚ་གི། ཨོ་ཡ། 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 འདི་ན་འདི་ལས་ཐོང་ས་ཆ་ལ་ད་དེ་རིང་སང་ཉིན་གཉེན་སྒྲིག་བཟོ་འོང་དུས་ལ་ད་སུ་འདྲ་དགོས་ན་རྟ་ཆེན་གི་མོ་ཊ་ནང་ནོ་གི་ཚང་མ་ཡོད་ཀྱི་རེད། ཡོད་རེད། མོ་ཊ་ཡོད་རེད། ཡ། སྒ་སྦྲུལ་ཡོད་རེད། ཨོ་ཡ། ད་འབྲོག་པ་ནང་འདྲ་ཨ་ཤུ་ནང་འདྲ་དེ་འདྲ་གི་ལྟད་མོ་རྒྱུ་ལ་དེ་ཡི་ཁྲི་རྟ་རྒན་ལ་དེ་འདྲ་བཅའ་རེད། དེ་ཡི་ཕལ་ཆེར་གི་གྲོང་པ་གི་དེ་འདྲ་རྡོ་གཅིག་གཅིག་དེ་ཡི་འུ་ཚོ་གི་ཐུ་ར་པ་གི་དེ་འདྲ་གི་སྐར་མ་བརྩི་དུས་དེ་ཡི་མོ་ཊ་ནང་འདྲ་རྟ་རྒན་ནང་འདྲ། དེ་རེད་དེ་རེད། དེ་འདྲ་གི་རྟ་གི་རྟ་འུ་ཚོ་གི་15་གྲ་སྒྲིག་བཟོ། དེ་གི་འུ་ཚོ་གི་སྒ་སྦྲུལ་15་གྲ་སྒྲིག་བཟོ། ཡ། དེ་འདྲ་བཟོ་ནི་དེ་གི་ཨ་ཧོང་དང་གཉེན་པོ་འདྲ་གི་ཤོག་བཟོ། ད་དེ་འདྲ་བཟོ་ནི་གྲོང་པ་དགའ་དགའ་ག་དེ་འདྲ་འགྲོ་རེད། ཡ། རེད་ལ། ད་ལྟ་རེད། ད་ལྟ་རེད། ཡག་མོ་རེད། ད་དཔེར་ན་དང་པོ་ལ་གཡང་འབོད་བྱས། དེ་ནས་གཉེན་བཤད་བཟོ། དེ་འདྲ་བཟོ། ད་རྒན་ལགས་དེ་རིང་སང་ཉིན་ང་ཚོ་གོ་ཐོས་ན་ལས་ཐོང་ས་ཆ་གི་གཉེན་སྒྲིག་བཟོ་དགོས་རེད། སྤྲང་པོ་འགྲོ་དགོས་རེད་ཟེར། ཨོ་འགྲོ་དགོས་རེད། ད་ཟླ་བ་རེ་རེ་ལ་བཤད་ན་ཕལ་ཆེར་ཐེངས་མ་ག་ཚོད་འགྲོ་དགོས་ཀྱི་རེད། ཟླ་བ་རེ་རེ་ལ་ཐེངས་མ་གསུམ་རེ་བཞི་རེ་འགྲོ་དགོས་དུས་ལ་ཡོད་རེད། ཡ། ཕུགས་ཀྱི་འགྲོ་མི་དགོས་དུས་ལ་ཡོད་རེད། ཡོད་ཀྱི་རེད། ད་ལྟའི་ལྟད་མོ་རྒྱུག་མི་རྒྱུག་གི་དང་ད་རེད། དེ་འདྲ་རེད། དེ་འདྲ། དེ་གི་ཁ་ཤས་ཀྱིས་ད་ཤོག་ཤོག་བཟོ་ཁ་བཟོ་ན་ཁ་བདེ་དྲ། གཏམ་བཤད་མི་ཆ་ཚང་ཡིན་ར། དེ་ཡི་གཏམ་བཤད་མི་མེད་པོ་ནི་དེ་འདྲ་གི་ང་འགྲོ་རོགས་ཟེར་ལེ་རེད། དེ་ཡི་ཁ་ཤས་གི་ནི་ད་ཧོ་ཤོ་ཤོ་ཧོ་ཅིག་གཏམ་བཤད་ན་ད་དེ་ཅིག་བུ་ཚ་བུ་མོ་གཉིས་ཁ་གི་འུ་ཚུགས་གི་ཤོ་ཤོ་ཉི་ཚེ་བོད་ཀྱི་དེ་ཚང་མ་ཁ་ཁ་རེད། དེ་འདྲ་འགྲོ་རོགས་ཟེར་ན་ཟེར་མི་ཡོད་རེད། དེ་འདྲ་ཡིན་རེད། དེ་རེད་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 དེ་རེད། དེའི་ས་ཆ་སྤྱིར་བཏང་གི་ངོས་ཀྱི་ལི་ཐང་ས་ཆ་ལ་གཏམ་བཤད་མི་ད་རུང་ཡོད་ཀྱི་རེད། ད་རུང་མང་པོ་ཡོད་རེད། མང་པོ་ཡོད་ཀྱི་རེད། ཤང་ཤང་ནང་ནས་མང་པོ་ཡོད་རེད། གྲོང་གསེབ་ཀྱི་མང་པོ་ཡོད་རེད། ཡོད་རེད་ཡོད་རེད། ཡ་ཡ་ཡ། སྤྱིར་བཏང་ལི་ཐང་གི་མི་དེ་ཚོ་ཁ་བདེ་མོ་ཡིན་ས་ར། ད་ཚང་མ་གི་དེ་ཅིག་ད་རེས་དུས་ཚོད་ཀྱི་ལོ་ཆུང་ཚང་མ་གི་དེ་ཡས་ཚང་མ་གི་ཅིག་ཤེས་མི་ཤེས་མང་ཤོས་གི་ཅིག་ཤེས་ཤེས་རེད། ད་དེ་རེད་དོ་ཁོ་ད་ཆ་ཚང་ཅིག་ཤེས་དོ་མ་རེད་ཨ་རེད། དེ་རེད་དེ་རེད་དེ་རེད། ད་དུས་ནོ་ཤེས་དོ་མ་རེ་གཉིས་མི་ཚད་མང་པོ་ཡོད་མ་རེད། དེ་རེད་དེ་རེད་དེ་རེད། རྒན་ཁྱེད་རང་འདི་འདྲ་གི་གཏམ་ཡག་མོ་བཤད་ཤེས་ཀྱི་དེ་རྒྱུ་མཚན་ཅི་འདྲ་ན་རེད། ད་ངའི་རྒྱུ་མཚན་དེ་སྔོན་ན་ང་ལོ་14་ཡིན་ཐག་སོ་ལ་ང་དེ་འདི་ཤེས་ཤོད་པའི་ཉེ་རེད། སློབ་གྲྭ་སློབ་ཆུང་ཐག་སོ། དེ་གའི་མྱི་རྒན་ཅིག་ཡོད་རེད། མགོན་པོ་བཀྲ་ཤིས་ལགས་ནི། ལགས་སོ་གི། ཁོ་ལོ་60་70་རེད་ཚར། ཡ་གི། དེ་གའི་ཁོས་ཟེར་ན་ཁོས་ད་ནི་གནས་ལྟད་མོ་བཟོ་ས་ལ་ཁོ་ད་ཤེས་ཀྱི་བཤད་དགོས་དོ་ཟེར། ཡ། དེ་གའི་ད་ཁོ་ལོ་ཆུང་པོ་རེད། ཁོས་ད་ཤེས་མི་དོ་དོ། དེ་གའི་ཧོ་ཤེས་རྒྱུ་ལ་དགའ་ཚོང་ཨ་ཡོད་ཟེར། ཡ། དེ་གའི་ང་དགའ་ཚོང་ཡོད། ངས་ཧོ་གཞུང་ཡིན་ཟེར། ཡ། དེ་གའི་ངས་ཁོ་རྩ་ལ་ཡོང་རེད། ད་ཤོ་ཤོ་ད་ཉི་རབས་གསུམ་ནི་ཅི་རེད་ཚར་རེད། ཡ། ཨོ་ཁོ་ཤི་ད་ཉི་རབས་1་རེད་འདྲ་རེད། དེ་གའི་དེ་གའི་བུ་ལུས་ཀྱི་ཉི་རབས་རེད། དེ་གའི་མི་གི་ཉི་རབས་རེད། ཉི་རབས་གསུམ་ནི་ཅི་རེད་འདྲ་རེད། ཡ། དེ་ནས་ཁྱི་རྩ་ལ་ང་གི་གཏམ་བཤད་ཁྱི་རྩ་ལ་གཞུང་གྱི་ཡིན། དེ་གའི་ཅི་རེད་ཁྱི་རྩ་ལ་གཞུང་། དེ་གའི་མི་སྡེ་གི་འུ་ཚུགས་ཀྱི་གནས་ལྟད་མོ་བཟོ་ས་ར་དེ་འདྲ་མི་སྡེ་བཤད་ས་ལ་གཞུང་། དེ་གའི་རང་གི་འུ་ཚུགས་ཀྱི་གེ་སར་གི་སྒྲུང་ནི་འདྲ། དེ་གའི་གཏམ་བཤད་ཀྱི་སྒྲུང་ནི་འདྲ། དེ་འདྲ་ལྟ་ནས་དེ་གའི་རང་གི་དེ་འདྲ་ཆེན་པོ་མགོ་ལ་དེ་གའི་ཕ་རྒྱ་ཆོག་བཟོ་ལ། དེ་གའི་ཤོ་ཤོ་ང་ཚོ་ར་ཁོ་ནི་ཆ་ཡ་ན་སྔོན་ནི་མྱི་རྒན་བཤད་མི་ཡོད་ར། དེ་རེད་དེ། དེ་གའི་དེ་གའི་ལ་ང་ཅུང་ཅུང་བཤད་ས་འགྲོ་རེད། དེ་རེད་དེ་རེད་དེ་རེད་དེ་རེད། ཡག་མོ་ཡག་མོ་རེད། ཅི་བཤད་གཏམ་བཤད་འགྲོ་དེ་སེམས་སྐྱིད་པོ་ན་ཡོད། གཏམ་བཤད་དེ་སེམས་སྐྱིད་པོ་རེད། དེ་ཁོ་ཚོ་གཏམ་བཤད་ལ་དེ་ཐག་སོ་དེ་ནི་མི་ཁྲ་ག་དགའ་སྣང་རྫིག་པོ་ཡོད་རེད། དེ་རེད་དེ་རེད། དེ་གའི་དང་པོ་གཏམ་མ་བཤད་གོང་ལ་ཁོ་དེ་སྒུག་རོགས་ཚང་མ་འདུས་ཚར་དེ་བཤད་རོགས་ཟེར། མི་ཁྲ་ག་གཏམ་བཤད་རྒྱུ་ཉན་རྒྱུ་ལ་ཁོ་བཙོག་པ་དགའ་སྣང་ཡོད་རེད། དེ་རེད་དེ་རེད། དེ་རེད་རེད། ད་རྒན་ལགས་དེ་སྔོན་ལ་ཟེར་དེ་རྒན་ལགས་ཀྱི་དང་པོ་གཞུང་གི་དེ་རྟ་བཤད་བཟོ་གཞུང་ལ་ཟེར། རྟ་བཤད་བཟོ་ཤེས། རྟ་བཤད་བཟོ་ཤེས། རྟ་བཤད་བཟོ་ཤེས་ཨ། དེ་རེད། ད་ཁ་ཁ་ཡོད། ད་ཁ་ཁ་ཡོད། ད་ཁ་ཁ་ཡོད་ཨ། མཚམས་འདི་ནས་ངས་གཉིས་རྟ་བཤད་ཀྱི་ཟེར་ན། རེད་རེད་རེད། རེད་རེད། ཨོ་ལགས་སེ། ང་ཡ་ཨ་ལོང་དོ་བསྡད་ཤེས། དེ་རྗེས་རྟ་བཤད་བཟོ་དུས་ཡ་ལོང་རེད་འདུག་རེད། ཡ་ལོང་རེད། ཡ་ད་ནི་ཡ་གཅིག་ལོང་ཤོག་ཨོ་ལགས་སེ། ད་རྒྱ་ཡིག་གི་བཀྲ་ཤིས་ཁ་དང་བོད་ཀྱི་ཚེ་ལྷ་རྣམ་གསུམ་ནས་འུ་ས་འཇུག་ཁུངས་མདོར་བསྡུས་ཙམ་ཟིག་བཤད་ན། བོད་ཀྱི་ཚོང་དཔོན་ཨ་བོ་ཆོས་འབྲུག་གིས་རྒྱ་ནག་པོའི་ཡུལ་ལ་དར་འབྲུག་འགྲོ་ནས། རྒྱ་ཡི་བུ་མོ་འཆི་མེད་ལྔ་ལྡན་གྱི་ནས་སྟོང་ཉིད་མགོ་ལ་ཐག་བཏགས་ཟིག་རྫུ་འཕྲུལ་མགོ་ལ་ཐག་འཐེན་ཟིག་ནས་གཡུ་གི་ཕུར་པ་ལྔ་བརྡུང་ཟིག་ཙན་དན་དམར་པོའི་ཁྲུས་ཁང་བཟོ་ཟིག་བ་སོ་དཀར་པོའི་ཁྲུས་ལུགས་བཟོ་ཟིག་ལ་ཤིང་གི་རྫི་གདན་བཟོ་ཟིག་སྟོད་གོས་དམར་པོའི་འཇག་མ་བཟོ་ཟིག་དོན་དང་པོ་སྐད་ཅིག་ཡུལ་དུས་མགོ་ནས་མི་རབས་དགུ་རྩ་འབབ་ཟིག་དེ་གའི་སྐད་གཉིས་ཡུལ་དུས་ཚེ་དཔག་མེད་པའི་ཚེ་ཆུ་ཆེན་ཟིག་ནས་མི་ལུས་ལུས་ཀྱི་ཤི་ན་གསེར་དང་དངུལ་གྱི་རིན་པོ་ཆེ་མེད་ན་མ་ལོན་ཟིག་ནས་མི་སྐྱོ་ལུས་ཀྱི་ཤི་ན་ཤིང་རྟ་དང་གླང་པོ་ཆེ་གཅིག་མེད་ན་མ་སྐྱོ་ཟིག་ནས་རྒྱ་ནས་སླེབས་ནས་ལོ་གསུམ་རེད་ཟིག་བོད་ནས་སླེབས་ནས་ཟླ་གསུམ་རེད་ཟིག་ཡ་ད་ནི་རྒྱ་ཆ་ཤི་ཉིན་པ་བཀའ་དགོས་ན་གངས་རི་དཀར་པོ་བ་གནས་ག་ཟིག་འདམ་དགོས་ན་དྲིན་ཆེན་ཕ་མ་བ་གནས་འཇོག་ཟིག་སྐུ་བླ་མ་ལ་ཕུལ་ན་མཇལ་དར་བཞིན་ཟིག་དཔོན་བཟང་པོ་ལ་ཕུལ་ན་ཞུ་དར་བཞིན་ཟིག་མ་དྲི་མ་ལ་གནང་ན་གནང་དར་བཞིན་ཟིག་སྒོ་ཐེལ་ཁྲ་མོ་ལ་བཏགས་ན་སྒོ་དར་བཞིན་ཟིག་སྐྱིད་ཀ་ཁྲ་མོ་ལ་བཏགས་ན་མདའ་དར་བཞིན་ཟིག་ནས་ཕྱི་མི་འགྱུར་ཕྱུགས་ཀྱི་རོལ་མོ་ནང་། ནང་མི་འགྱུར་དགོས་འདོད་ཀུན་འབྱུང་ནང་། བར་མི་འགྱུར་གསེར་དང་ནོར་བུ་ནང་། ནས་སེར་པོ་གསེར་དང་ཆོས་རྒྱལ་ཡིན་ཟིག་དམར་པོ་དངུལ་དང་གུར་གུམ་ཡིན་ཟིག་སྔོན་པོ་གཡུ་དང་ཆུ་སྐོར་ཡིན་ཟིག་ཚོང་དཔོན་བཟང་པོ་བཟང་པོ་ལ་དང་སྐར་མ་བཀྲ། མི་ལོ་ཡི་དཔེ་དེ་འདྲ་ཞིག་ཡིན་ལ་སི། བཀྲ་ཤིས་པའི་བཀྲ་ཤིས་ཁ་དང་། དོན་འགྲུབ་པའི་དོན་འགྲུབ་ཁ་དང་། ཚེ་རིང་པའི་ཚེ་རིང་ཁ་དང་། མི་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག་བསོད་ནམས་དབང་ཐང་ཡོད་པའི་བཀྲ་ཤིས་ཤོག་རྒྱུ་ནོར་ཡོང་ཤོག་འགྲུབ་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོད་པའི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པ། རྟ་རྒྱ་ཁོ་ཡི་རྟེན་འབྲེལ་ཡིན་ལ། ཨ་ཙི་ཙི། བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཡ་ཡ་ཡ། ད་དགེ་བཤེས་དེ་འདྲ་རྟ་དཀར་པོ་ཡག་མོ་བཤད་ཀྱི་ཡ། ད་མང་ཆེ་ཤོས་དེ་རྟ་བཤད་བཟོ་འོང་དེ་ལ་རྟ་དཀར་པོ་ཁ་ལ་རེད། རྟ་དཀར་པོ་ཁ་རེད། རྟ་དཀར་པོ། དཀར་པོ། མང་ཆེ་ཤོས་དེ་རྟ་བཤད་བཟོ་དཀར་པོ་ཡིན་གྱི་རེད། དཀར་པོ་རེད། དཀར་པོ། ད་དེ་ལ་ཆེས་རྩ་ཆེ་བ་དེ་དཀར་པོ་ཡིན་རེད། རེད་རེད་རེད། ད་ཧོན་རྩ་ཆེ་བ་དེ་དཀར་པོ་ཙི་ར། དཀར་པོ་ཙི་རེད། རྟ་བཤད་ནང་ནས་ལ་འོང་། དཀར་པོ་ཡིན་རེད། དཀར་པོ་དེ་རྩ་ཆེ་རེད། དཀར་པོ་རྩ་ཆེ་རེད། རེད་རེད་རེད། རེད་ལ། ང་ཚོ་དེ་ནས་ཡས་དེ་དཀར་མི་དཀར་ཙམ་གྱིས་བཤད་དགོས་ན་གངས་རི་དཀར་པོ་ལས་ཀྱང་དཀར་ཨ་རེད། ཨོ་ཡ། རིང་མི་རིང་ཙམ་གྱིས་ཟེར་ན་རྨ་ཆུ་འབྲི་ཆུ་ལས་ཀྱང་རིང་། ཨོ་ཡ། འཇམ་མི་འཇམ་བཤད་བཤད་དགོས་ན་ལུ་གུ་པགས་དྲིན་ཆེན་ཕ་མ་ལ་འཇམ་ཟེར་རེད། ཨོ་ཡ། ང་ཚོ་ས་ལུ་གུ་པགས་ལས་ཀྱང་འཇམ། ཨོ་ཡ། དེ་རེད་དེ་རེད། ད་རྟ་བཤད་ཡག་མོ་སྤྲང་བོ་ཞིག་བཟོ་སོ་ག་གེ། ཡ་ཡ་ཡ། ད་དེ་འདི་ང་ཚོས་རྒན་ལགས་དང་པོ་གི་ཟ་གྲི་ཡག་མོ་ཞིག་རྒྱག་ལས་མི་ཚད་དེ་རིང་གྲི་ལ་ཡག་མོ་ཞིག་ཁུར་འགོ་བ་གི། ཨ་རེད། འདི་གྲི་འདི་ལ་གྲི་ཤད་ཡོད་ལ་ཨ་རེད། ཡོད་ལ་རེད། ཡ། གྲི་གི་གྲི་ཤད་དེ་ཅི་འདྲ་སྐྱེ། གྲི་དེ་གྲི་ཤད་དེ་ད་ཁ་ཤོ་ཤོ་ནི་ འདྲ་མི་འདྲ་གྲི་ནས་གི་གོན་རབས་གོན་ཚུལ། ཁོ་ལ་འོང་རབས་འོང་ཚུལ། གྲི་ཁུར་གི་འོང་ལུགས་འོང་ཐོག་འོང་རབས་འོང་ཚུལ་དང་ཁོ་ལ་དཀོན་པོ་ཡིན་རྒྱུ། གདོང་དཀར་མོ་ཡིན་རྒྱུ། ཨོ་དེ་འདྲ་ཆེན་པོ་བཤད་རྒྱུ་རེད། རེད་རེད་རེད་རེད། ཡ་ཡ། དེ་རིང་ང་ཚོ་བརྙན་འདི་བརྙན་ལྟད་མོ་བཟོ་རྒྱུ་བཟོ་རྒྱུ་ཁུ་ཆུ་རྒྱུ་བྱས་རེད། ཁུ་ཆུ་བྱས་སོང་། ཁྱོད་རྒན་ལ་གྲི་བཤད་རྒྱུ་བཟོ་ན་གི། རེད་གི། ཡ་ལོང་དགོས་ར། ལོང་དགོས་རེད། ཡ་ལོང་ན་གྲི་བཤད་རྒྱུ་བཟོ། ཨོ་ལགས་སོ། ད་དེ་རིང་རྒན་དཀའ་ལས་གྲུབ་དུས་དེ། མི་ཐུག་དང་། ཡ་རེད། ལོང་རྒྱུ་མ་རེད་འདུག་ང་བཤད་རྒྱུ་ལ་དགའ་ར། ཡ་གི་ད་གྲི་བཤད་རྒྱུ་བཟོ་རོགས། ཨོ་ལགས་སོ། ད་ཆོག་གོ་ཡ། ད་ལྟ་ནི་ས་གཞི་སེར་པོ་ནང་ལ་ཉེས་ཅན་སོ་སོ་ཡར་ལ་སྤུ་ལས་ཏེ། ཤེས་ཕོ་རོག་ཚང་གི་པ་ཡིག་ཨ་རེད། ད་མོ་རོག་ཚང་གི་པ་ཡིག་རེད། ད་ཤེས་ཕོ་རོག་ཚང་གི་པ་ཡིག་ཡིན་ན་ཕོ་ལྷ་ཆུ་དགྲ་ལྷ་ཆུ་དགྲ་གི་ཡོན་བདག་དཀར་པོ་ཆུ་གླིང་གི་གེ་སར་བདག་པོ་ཆུ། ད་ནི་ཤེས་མོ་རོག་ཚང་གི་པ་ཡིག་ཡིན་ན་མོ་ལྷ་ཆུ་མོ་མཁའ་འགྲོ་ཆུ་མཁའ་འགྲོ་ཆུ་ཆུ་སྲུང་མ་ཆུ་སྲུང་མ་དཔལ་ལྡན་ལྷ་མོ་ཆུ། ད་ལྟ་ནི་ཉེས་ཅན་སོ་སོ་ཡར་ལ་འབར་ལས་ཏེ་ཚེ་བསོད་ནམས་ཡར་ལ་འཁོར་ཡི་རྟེན་འབྲེལ། དོ་སྔོན་མོ་མ་ལ་ཕྱིན་གྱི་དེ་ཅི་རིགས་ཀྱི་བརྡ་རྩ་བཞི་དང་བ་ཆུ་ནད་རིགས་བ་ཆུ་ཚང་མ་དེ་མ་ལ་ཕྱིན་ཡི་རྟེན་འབྲེལ་ཡིན་ལ་ཟེར། ལགས་སོ་ལགས་སོ། ད་ལྟ་ནི་ངས་གྲི་ནས་གི་གྲི་ངོ་ཨ་ཤེས་དང་གྲི་ནས་གི་གྲི་ངོ་མ་ཤེས་ན་རྟ་ལྕག་བོད་ལྕག་སོག་ལྕག་སོང་ཁྲ་མོ་གླིང་གི་ང་ལྕག་བཟོ་ཉི་ཁུ་དགུ་ལ་དགུ་མདུང་བཟོ་ཚེ་དཔག་ཅན་ག་ལ་ཟླ་དཀར་ཚེ་དཔག་སོང་ལ་ཟླ་ཆུ་ཕུལ། ངས་གྲི་ནས་ཨ་ཡ་བཏགས་ནས་སྟོད་གོས་དམར་པོ་གི་ཚ་ཤོང་ལུག་ཡོད། གྲི་ནས་ཨ་མཛེས་བཏགས་ནས་བྱི་རུ་དམར་པོ་གི་ཅིག་ཁྲ་དེ་ཡོད། ནས་གྲི་མགོ་ལ་བཏགས་ན་གྲི་མགོ་ཡ་ཟེར་གྲི་མགོ་ཉི་མའི་རང་ཁ་རེད། གྲི་སྐེ་ལ་བཏགས་ན་གྲི་སྐེ་ཡ་ཟེར་གྲི་སྐེ་བཀྲ་ཤིས་དར་རྒྱས་རེད། གྲི་མདུང་ལ་བཏགས་ན་གྲི་མདུང་ཡ་ཟེར་གྲི་མདུང་ཟླ་བ་ཡར་ཚེས་རེད། ད་ཡིན་གྲི་ནས་ཤི་པོ་མ་གཏོགས་ཁ་སྤྲོད་ཡིན་ཟེར། བཙན་པོ་སྟག་གཟིག་ཁ་སྤྲོད་ཡིན། འཇམ་པོ་བེར་ནག་ཁ་སྤྲོད་ཡིན་ཟེར། ད་བཀྲ་ཤིས་ཀྱི་ལུས་ལོན་གྱི་བདེ་གཤེགས་ཀྱི་ཕུན་སུམ་ཚོགས། ད་ད་རེས་ཅི་རིགས་ཀྱི་རྒྱ་གྲགས་ཀྱི་དང་ནད་རིགས་པ་ཆོས་ཚང་མ་ངའི་གྲི་ནས་ཀྱི་ཐ་ཕ་རི་ཤ་རི་སོང་ལ། ཨོ་ཙི་ཙི། ཨོ་ཡ་མདོར་བསྡུས་ཀྱི་བཤད་དེ་འདྲ་རེད་གི། ཡ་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 ཡ། ད་ཡ་དགེ་བཤེས་ད། ངོ་མ་དེ་འདྲ་རེད། ངོ་མ་ང་ཚོ་བོད་ལ་དེ་འདྲ་གཏམ་དཔེ་ཡོད་རེད། ཨོ་ཡ། ངས་ལག་ནོར་གྲི་ནི་བཟོ་རྒྱུ་དེ་ཤི་ནི་ཤ་ཆ་ཟེར། སྡུག་ནི་བློ་གྲི་ས་ཡིན་ཟེར་རེད། སྔོན་ཆད་ང་ཚོ་བོད་ཡོད་ད། དེ་འདྲ་བཤད་རེད། དེ་འདྲ་བཤད་རྒྱུ་ཡོད་རེད། རེད་མི་རེད་བཤད་ན། འུ་ཚོ་གི་ཞྭ་མི་བོ་བདུན་དེ་ཁ་ཆོག་ཟེར། ཨོ་འདི་གི། ཨོ་ཡ། ཞྭ་མི་བོ་བདུན། མི་བོ་བདུན་དེ་འདི་འདུག་པ་ཁ་ཆོག་ཟེར། ཡ། དེ་གི་ནོར་མི་འདོགས་ཤེས་ན་ནོར་མི་འདོགས་ཤེས་ན་འུ་ཚོའི་མཛོ་ར་དགུ་བཅད་བཟོ་རེད་ཟེར། ཨོ་མཛོ་ར་ཅོ་དགུ་ན་དགུ་བཅད་རེད་ཟེར། ཡ། ཕུ་མི་བུ་ཤེས་ན། སྤྱན་སྔ་ལྷ་དབང་དགུ་ཕུ་རེད་ཟེར། སྤྱན་སྔ་ལྷ། ཨོ་ཁྱེད་ད་འུ་ཚོ་གི་འུ་ཚོ་ལྷ་ལྔ་ཡོད། ལྷ་ལྔ་དགུ་ཕུ་བཟོ་རེད་ཟེར། ལྷ་ལྔ་དགུ་ཕུ་བཟོ་རེད། ཨོ་ཡ། དེ་འདྲ་དེ་འདྲ་བཤད་དུ་ཡོད་རེད། དང་དེ་འདྲ་དང་དེ་མ་མང་པོ་ཞིག་བཤད་ཀྱི་ཡོད་རེད། རེད་རེད་རེད་རེད། ད་ང་དེ་རིང་ང་ཚོ་ཚང་མ་ལ་རྟེན་འབྲེལ་ལ་ཞིབ་ཏུ་བཤད་ཐུབ་ཀྱི་མ་རེད། རེད་རེད་རེད། ད་ནི་རྟེན་འབྲེལ། རེད་རེད། ཡ་མཚན་རེད། ཡ་མཚན་རེད། ཡག་པོ་རེད་གི། ད་ཡག་མོ་བཤད་ཀྱི་ཡོད། ཨོ་ཡ། ད་གྲི་བཤད་བཟོ་དུས་ལ་དུས་རྒྱུན་དེ་གྲི་བཤད་བཟོ་དུས་དུས་ཚོད་ནམ་བརྙན་དེ་བཟོ་རེ་བཤད་རེད་དང་ནང་བཤད་རེད། བརྙན་བཟོ་དུས་དགུ་རྩ་ལ་བཤད་དགོས་རེད། བཤད་དགོས་ལ་རེད། བཤད་དགོས་རེད། ཡ། དང་པོ་བརྙན་གྱི་ཡག་པོ་དགོས་རེད། ཡ། ཨོ་བརྙན་གྱི་ཡག་པོ། ཨོ་ཡ། དེ་གི་བརྙན་ལ་སྐོར་ར་སོང་དགོས་ཀྱི་རེད། དེ་གི་བརྙན་དེ་ཕར་ཐལ་ཚར་དུས། རེད། དེ་བཤད་རེད། ཡ། ད་ལྟ་དགེ་གི་དེ་ནི་གྲི་བཤད་འོང་དུས་བརྙན་གྱི་བཤད་རྒྱུ་ལ་དེ་ནི་ཡོད་ད། ཨོ་ཡོད་རེད་ཡོད་རེད། ཨོ་ཡ། བརྙན་བཤད་དང་གྲི་བཤད་ཚང་མ་མཉམ་པོ་ཡིན་ས། མཉམ་པོ་ཡིན་རེད། ཡ། དེ་རེད་ཡག་པོ་རེད། ཧ་ཅང་ཡག་པོ་རེད། ད་དེ་ནས་ང་ཚོ་འདི་ན་ལི་ཐང་ས་ཆ་དེ་ས་སྐྱིད་པོ་རེད་རེད། རེད། སྔོན་ཆད་ལ། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ཞལ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་། རེད། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་ཟེར་ས་དེ་རེད། རེད། འདི་ན་ལ་ངེད་ཀྱི་སྐྱེས་ཆེན་དམ་པ་མང་པོ་གི་འཁྲུངས་མྱོང་ས། ནི་ངེད་ཀྱི་གི་དེ་ནི་རྟ་ནོར་ལུག་ས་གི་དེ་ནི་དཀར་མཚོ་བཀྲ་བཀྲ་ཞོ་འོ་མ་གི་རྒྱ་མཚོ་འཁྱིལ་ས། མ་ཁྱེད་རང་གི་གངས་རི་སྤུངས་ས་རེད། དེ་ནི་གི་མྱི་གི་རྫིག་པོ་དེ་ནི་ད་དེ་ནི་ངེད་ཀྱི་གི་ཁ་བདེ་མོ་དེ་འདྲ་ཡོད་དོ་གི། དེ་ནི་ང་ཚོ་ལ་དགའ་པོ་བྱུང་། དེ་ཡིན་དུས་ང་ཚོ་འདི་ཉིད་འདུག་ས་འདི་ས་ཆ་འདི་ལ་ལི་ཐང་གི་ཧོར་ཆུ་ཟེར་ད་རེད། ཧོར་ཆུ་ཁ། ཧོར་ཆུ་ཁ་ཟེར་ཆུ། ད་ནི་ལི་ཐང་ལ་ཆུ་ཆེ་པོ་ལ་ཆུ་ཟེར་གྱི་ཡོད་ལ། ཡོད་རེད། དེ་ནི་ཧོར་ཆུ་ཟེར་གྱི་ཡོད་ལ། ཡོད་རེད། རེད་རེད་རེད། དེ་ཡིན་དུས་ད་ང་ཚོ་བོད་ཟེར་གྱི་དེ་ཡང་ང་ཚོ་རི་ཡིན་ན་རྩ་ཆེ་པོ་ཞིག་གནས་རི་ཞིག་རེད། རེད། ཆུ་ཡིན་ནའང་རྩ་ཆེ་པོ་ཞིག་ཆུ་དེ་གང་བཞུ་མི་བཞུ་དེ་ནི་དེ་བཙོག་པ་མི་བཟོ་རེད། རེད། ཆུ་གི་ནང་ལ་བཅུད་མི་གཏོང་། ཆུ་གི་ནང་ལ་རྡུལ་རླུང་མི་འཕེལ་གྱི་དེ་རིགས་ཀྱི་ལུགས་སྲོལ་ཡག་པོ་ཡོད་ད། རེད་རེད། ང་ཚོ་བོད་ད་ང་ཚོ་འདི་ནི་ཧོར་ཆུ་ས་ཚད་དེ་ལ་ཆུ་གི་བཤད་པ་ལ་ཡོད་བཤད་ཞིག་གི། ཆུ་ལ་མདོ་འདི་བཤད་ཆོག་རེད། བཤད་ཆོག་རེད། བཤད་ཆོག་ཡ་ཡ། ད་ནི་ང་ཚོ་ཧོར་ཆུ་གི་འགྲམ་ལ་ཆུ་གི་བཤད་པ་ཅིག་ནང་ན། རེད་རེད། ད་ཆུ་ད་ཤོ་ཤོ་གཉེན་སྒྲིག་བཟོ་དུས་ཆུ་ཁ་ལ་མོ་མདའ་སོང་ལོང་དགོས་ར། ཆུ་སོང་སོང་ཆུ་ཁ་ལ། ཆུ་མདུང་སོང་བཙུགས་དགོས་རེད། ཆུ་མདུང་སོང་ཁ་ལ་བུ་མོ་སོང་ལོང་དགོས་རེད། ཡ། དེ་ཡི་ད་ནི་ངོ་དྲ་བུ། བུ་མོ་ལོང་མི་དགོས་ཅི་ལོང་མི་དགོས་ཅི་ཟ། བུ་མོ་ལོང་རྒྱུ་གི་ད་སེམས་ནང་སྒང་བཞག་བཞག་ཨོ་ཡ་ཨོ་ཡ། ང་ཉལ་ན་བུ་མོ་སོང་ལོང་ཡ་ཅི་བཟོ་བཞག་རེད་རེད་རེད། ཡ། ཨོ་ལགས་སེ། ད་ནི་ཡ་ལོང་དགོས་རེད། ཡ་ལོང་དགོས་ར། ཡ་ལོང་དགོས་ར། ད་ནི་ལོང་ཞིག་དགོས་ཡོད། ད་རིང་རྒན་ལ་ངས་དཀའ་ལས་མང་པོ་གཏུགས་ཏེ། དཀའ་ལས་མི་གཏུགས་དོ། ཁ་ཐེ། ང་ཚོ་གི་ཆུ་གི་བཤད་པ་ཅི་ནང་གི་རེད་བ་གི། ཨོ་ལ་ཨོ་ལགས་སེ། བུ་མོ་ཚོ་ཨ་ན་ཡ་རྒྱུ་གི་སྣང་བ་སྒང་བཞག་ར་བ། ཨོ་ལགས་སེ་ཨོ་ལགས་སེ། ད་ནི་ང་ཤི་པ་ཡིན་ས་ཡ་ཤི་པ། ཤི་པ་ཡིན་རྒྱུ་རེད། ཤི་པ་ཡིན་རྒྱུ་བཟོ་ཨ་རེད། ཤི་པ་ཡིན་རྒྱུ་བཤད། ཨོ་ཡ་ཨོ་ཡ། ཆུ་དང་པོ་སྟེང་ཕྱོགས་ལྷ་ལ་མཆོད། ཆུ་གཉིས་པ་བར་ཕྱོགས་གཉན་ལ་མཆོད། ཆུ་གསུམ་པ་ཧོར་ཕྱོགས་ཀླུ་ལ་མཆོད། ཆུ་ཆེན་ཆུ་གི་གོང་ཁ་མཆོད། ཨུ་རྒྱན་པདྨའི་འབྲས་ཆུ་མཆོད། ཚེ་དཔག་མེད་པའི་ཁྲུས་ཆུ་མཆོད། ད་ཆུ་བཟང་ཁ་གི་མི་བཟང་མཆོད། མི་བཟང་ཨ་རོ་དྲ་ཉང་མཆོད། ད་ནི་ཆུ་ནས་གི་ཆུ་ཕུག་ཨ་ཤེ་ད། ཆུ་ནས་གི་ཆུ་ཕུག་མ་ཤེས་ན་ཆུ་ནས་གི་ཆུ་ཕུག་ང་གི་ལ། ཡ། ནས་སྟོད་རྒྱ་གར་མུན་པའི་གནས་ཆུ་རེད། ཆོས་སངས་རྒྱས་ཀྱི་བསྟན་པ་དར་ས་རེད། ནས་སྨད་རྒྱ་ནག་དབུས་པའི་ བྱ་འདྲེ་ཆུ་རེད། བྱ་ནས་ཨ་རུ་གི་བསྟན་པ་དར་ས་རེད། ས་རོ་ཡི་བཀྲ་བའི་འཐུང་ཆུ་རེད། ནས་ཨ་འབྲུག་གི་བསྟན་པ་དར་ས་རེད། ཨོ་ཆུ་ཆུ། ནས་ཨ་སྔོན་སྟེང་ལ་འབབ་པའི་ཆུ། འབྲས་དཀར་སྟེང་ལ་ཕྱིན་པའི་ཆུ། ར་ཤོག་ནང་ལ་བཅུག་པའི་ཆུ། དངུལ་ཟངས་ནང་ལ་འབབ་པའི་ཆུ། གསེར་ཟངས་ནང་ལ་གསོག་པའི་ཆུ། ཨོ་ཆུ་ཆུ། ཆུ་གཅིག་སྦྲང་མ་དཀར་པོ་ཆུ། ཆུ་གཉིས་སྦྲང་མ་སྔོན་པོ་ཆུ། ཆུ་གསུམ་རྒྱལ་བ་རི་གསུམ་ཆུ། ཆུ་བཞི་རྒྱལ་ཆེན་སྡེ་བཞི་ཆུ། ཆུ་ལྔ་རྒྱལ་བ་རིགས་ལྔ་ཆུ། ཆུ་དྲུག་འགག་མེད་སྨིན་དྲུག་ཆུ། ཆུ་བདུན་ནང་ཆུ་སྤུན་བདུན་ཆུ། ཆུ་བརྒྱད་པདྨ་འདབ་བརྒྱད་ཆུ། ཆུ་དགུ་འཁོར་ལོ་རྩེ་དགུ་ཆུ། ཆུ་བཅུ་མ་དང་མཁའ་འགྲོ་ཆུ། 11་ཡུལ་ལྷ་གཞི་བདག་ཆུ། 12་ཕོ་ལྷ་དགྲ་ལྷ་ཆུ། རྟ་སོ་དཀར་པོའི་ལྷ་སོ་ལོ། འོ་ཡ་ལ། མདོ་སྡེ་ཤེས་འདི་འདྲ་རེད། དེ་རེད་དེ་རེད། ཨོ་ལགས་སོ། ཡ་ཡ་ཡ། ད་ཨོ་རྒན་ཞུས་དང་། ལགས་སོ་ལགས་སོ། ཨོ་ཀེ། རྒན་ལགས་སྔོན་མ་ལས་ཀ་ཅི་ལས་རེད། ངའི་ལས་ཀ་སྔོན་ནས་ལོ་18་གོང་ནས་དམག་མི་འགྲོ་སོང་། དམག་མི་ནང་། བཅིངས་འགྲོལ་དམག་མི་ནང་ལོ་7་བསྡད་སོང་། བཅིངས་འགྲོལ་དམག་ལོ་7་བྱས། ཡ། དེ་གའི་དམག་འོང་ལ་ང་ཚོ་གི་ཤང་ནང་ལ་དེ་ཚོ་ཤང་གི་ཧྥུ་ཧྲུའུ་ཅི། ཨོ་ཙི། ཧྲུའུ་ཅི་གཞོན་པ་བྱས། ཨོ་ཧྲུའུ་ཅི་རྒན་པ་བྱས་སོང་། ཡ། དེ་གའི་ཚོགས་སོང་ལ་འགྲོ། ཚོགས་སོང་ལ་འུ་ཚོ་གི་ཀོང་ཧུ་གི་ཀྲུའུ་རེན་བཟོ་ས། ཨོ་རེད། དྲུང་ཡིག་བཟོ་ས། ཡ་དྲུང་ཡིག་ལ་བཟོ། ཨོ་ཡ། དེ་གའི་མོ་ལ་ལ་ཧྲུའུ་ཅི་ལོ་6་བཟོ་ས། ཨོ་ཙི་ཙི་ཙི། ཨོ་ཡ། དེ་གའི་རེན་ཏ་ནང་ནས་ལོ་10་བསྡད་ས། ཨོ་དམངས་ཆེན་ནང་ནས་ལོ་10། ཨོ་ཡ། དེ་གའི་ཀའོ་ཁྲིན་ཁྲིན་ནང་ཧྥུ་ཧྲུའུ་ཅི་བཟོ་ལོ་ཟླ་8་བསྡད་ས། ཨོ་ཙི་ཙི། ཨོ་ཡ། དེ་འདྲ་བཟོ་ས། དེ་གའི་ཨ་ནི་ནི་གི་ཡིན་ཉན་ལ་མ་འཐུས་ཤོར་བཟོ་ས། ཨོ་རེད། 2001་ལོ་ལ་རེད། ཨོ་2001་ལོ་ལ་མ། ལས་ཀ་སྣ་ཚོགས་ན་ཉོ་ལོ་མང་པོ་རེད་ཚར་ཚར། མོ་ལོ་མང་པོ་རེད་ཚར། ད་རེད་རེད་རེད། ད་དེ་རིང་སང་ཉིན་ཅི་བཟོ་དེ་བྱས། ད་རིང་སང་ཉིན་ང་ད་འཐུས་ཤོར་རྩི་བུ་ལ་ནི་ཅི་ཡོང་རེད་ཡ། རེད་ཡ་རེད། ཨོ་ད་དེའི་ནང་ནས་རྩི་བུ་ཨུ་ཡོན་ཅིག་བཟོ། ཡ། དེ་གའི་འུ་ཚོ་གི་ཚུགས་ལ་ཡ་ལ་ནི། ཡ། ང་ཚོ་ཨོ་ཡ་དངུལ་ཚད་མ། དངུལ་བདག་དངུལ་བདག་ཡ། འདྲ་བཟོ་ས། ཡ་ཡ་ཡ། ཨོ་དེ་གའི་དེའི་བར་སྐབས་ལ་ཏང་དང་ཤེས། ཅུས་ཧུ་གི་འུ་ཚོ་གི་དེ་བཟོ་མྱོང་། ཅུས་མིང་གི་འུ་ཚོ་གི་དྲུང་ཡིག་ཡ། ཨོ་ཡ། དེ་གའི་ཟས་ཆུ་གི་ཧྥུ་ཧྲུའུ་ཅི། ཡ། དེ་ལས་ཀ་ང་སོ་ས་ར་ད་རུང་ལས་ཀ་མང་སོ་གོ། ཨོ་དེ་བཟོ་ཚར་དེ། རེད། དེ་གའི་ནས་ཐེ་ཐག་ཀུང་སི་གི་ཞེ་ཐེ་ཡ། ཡ། ད་འོང་ཚོང་ནས་རི་མགོ་ལ་འུ་ཚོ་གི་ད་འདྲ་མི་འདྲ་འུ་ཚོ་གི་ད་འདྲ་གི། ཨོ་ཡ། ཨོ་དེའི་བར་ལ་ལ་འུ་ཚོ་གི་ད་ཅི། ང་ཚོ་གྲོང་པ་འདི་ཅི་ཅི་འུ་ཚོ་གི་ཀུང་སི་གཉིས་ཀ་བར་ལ་འབྲེལ་བ་བཟོ་ནས། དེ་རེད་དེ་རེད། དེ་གཉིས་བར་ལ་རྒན་ལ་ཁ་བདེ་ཚ་དེ་ཡག་པོ་བཤད་ཤེས་ཀྱི་རེད། ཨོ་དེ་འདྲ་དེ་འདྲ་གི་འབྲེལ་བ་བཟོ་མི་གི་དེ་འདྲ་ཐེ་ཐག་ཀུང་སི་གི་ཞེ་ཐེ་ཡ་ལ་དེ་འདྲ་ལོ་3་བཟོ་མྱོང་། ཡ་ཡ་ཡ། ད་འདྲ་མི་འདྲ་དེ་ཅི་བཟོ་དེ་ཉོ་གི། ཡག་མོ་རེད་ཡག་མོ་རེད། ད་དེ་རིང་སང་ཉིན་ལས་ཀ་ང་སོ་ན་ཡོད། དེ་ནས་ལས་ཀ་མང་པོ་ཡོད་ས་རེད། ཕྱི་རྒྱལ་ཁབ་གི་གཞུང་ནས་གི་དེ་ནས་ང་སོ་སོ་ན་ཡོད་དེ། ལས་ཐོང་ས་ཆ་དེ་ཚོ་ས་མཐོ་ས་རེད། ལས་ཀ་དེ་དཀའ་ལས་ཆེ་གི་ར། དེ་ཡིན་ན་རྒན་སེམས་ནང་ལ་ལས་ཀ་ལ་དཀའ་ལས་ཆེ་དུ་བསམ་གྱི་དེ་ན་དྲན་གྱི་ཡོད། དྲན་རྒྱུ་མེད། དྲན་རྒྱུ་མེད་ད། དྲན་རྒྱུ་མི་འདུག་ང་དགའ་སྣང་སིང་མོ། རྒན་ལ་དུས་རྒྱུན་སྣང་བ་སྐྱིད་པོ་ཨེ་ཡིན། སྣང་སྐྱིད་པོ་ཡིན། ཡ། ད་ང་བྲོ་ཆང་ཤེས། བྲོ་ཆང་ཤེས་ཡ། བོད་བྲོ་འདྲ་མི་འདྲ་བོད་ཀྱི་བྲོ་གི་བྲོ་དཔོན་བཟོ་ཤེས། ཨོ་ཡ། བྲོ་དཔོན་བཟོ་ནི་ཅི་བཟོ་རྒྱུ་ཡོད་ར། རེད་རེད་རེད། ཕ་ནས་ཡང་བྲོ་དཔོན་གྱིས་འདི་ཤོག་བྲོ་དཔོན་གྱིས། དེ་རེད་དེ་རེད། དེ་གའི་ཁོས་ཚུར་ཤེས་དེ་ངས་ཕར་ལེན་རྒྱུ། ཨོ་ཡ། ད་དུས་ནང་བྲོ་དཔོན་ཤོག་ཤོག་བཟོ་ཆོས་བྲོ་ལ་ནི་ཅི་ཆང་རྒྱུ། དེ་རེད་དེ་རེད། དེ་གའི་འུ་ཚོ་གི་ཨ་སྔོན་ལ་ནི་ཅི་ཆང་རྒྱུ། དེ་རེད་དེ་རེད། རྫོང་བྲོ་ལ་ནི་ཅི་ཆང་རྒྱུ་རེད། ཨོ་འདྲ་མི་འདྲ་གི་འུ་ཚོ་བྲོ་ཆང་རྒྱུ་ར། དེ་རེད་དེ་རེད། ཨོ་དེ་འདྲ་གི་བྲོ་དཔོན་ན་བཟོ། ཨོ་དེ་འདྲ་བཟོ་ནས། ད་ང་ཚོ་དུས་ཚོད་མང་པོ་མང་གི་མཐའ་མ་ལ་ད་ང་ཚོ་གཉེན་སྒྲིག་གི་ལྟད་མོ་བཟོ་ནི་འདྲ། ད་ང་ཚོ་བོད་ཟེར་གྱི་དེ་མགོ་ལ་རྟེན་འབྲེལ་མཇུག་ལ་བཀྲ་ཤིས་ཟེར་རེད་རེད། ད་ང་ཚོ་མཚམས་དེ་རིང་གི་ལས་ཐོང་ཧོར་ཆེ་ཁ་ནས་ལ་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ལ་རྒན་གྱི་བཀྲ་ཤིས་ཀྱི་སྨོན་ལམ་གྱི་ཅིག་ཆ་བྱས་ན་གི། ད་ད་རིང་མི་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག་བསོད་ནམས་དབང་ཐང་ཡོང་པའི་བཀྲ་ཤིས་ཤོག་རྒྱུ་ནོར་ལོངས་སྤྱོད་འགྲུབ་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་པའི་བཀྲ་ཤིས་ཤོག་བཀྲ་ཤིས་དེ་ནམ་མཁའ་གང་བ་ཤོག་སྨོན་ལམ་དེ་ས་གཞི་ལ་ཁྱབ་པ་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པ་ཤོག་འོ་ཡ། ལགས་སོ། ཐུགས་རྗེ་ཆེ། ལགས་སོ། གཟིགས་མོ་བ་ལྷན་རྒྱས། དུས་ཚོད་ཀྱི་དབང་གིས་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་མཇུག་སྒྲིལ་ཞུ། ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། ད་ཚང་མ་བཀྲ་ཤིས་བདེ་ལེགས།